ཨོ་ལགས་སོ། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ད་དྲི་བ་དྲིས་ལན་གྱི་ལེ་ཚན་རེད། དེ་རིང་གི་དྲི་བ་ཡིན་ན་ད་མགུར་མཚན་བརྒྱད་ཅེས་པ་དེ་ད་ག་འདྲ་ཞིག་རེད། དེ་མགུར་རིན་པོ་ཆེ་གཅིག་རེད་དམ། ཡང་ན་གཅིག་ལྷ་མ་འདྲ་བ་མ་འདྲ་བ་ཞིག་རེད། འོ་དེའི་སྐོར་གྱི་དྲི་བ་དེ་ལ་ལན་ཅིག་རྒྱབ་ཀྱི་ཡིན། ད་སྤྱིར་བཏང་གི་མགུར་རིན་པོ་ཆེ་འདི་བོད་གངས་ཅན་གྱི་ལྗོངས་ཀྱི་དེ་ནི་གསང་སྔགས་ཀྱི་བསྟན་པ། ད་མདོ་སྔགས་ཟུང་འཇུག་གི་བསྟན་པ་འདི། ད་ཅིག་བོད་གངས་ལྗོངས་ལ་དར་ཞིང་རྒྱས་པར་མཛད་པ་ལ་མེད་དུ་མི་རུང་བའི་ནི་དེ་ལྟ་བུའི་བཀའ་དྲིན་ཅན་གྱི་སློབ་དཔོན་ཆགས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་ནམ་རྒྱུན་ང་ཚོ་གི་མཁན་སློབ་ཆོས་གསུམ་ཟེར། མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་སམ་བྷ་ཝ། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གསུམ་གདན་འཛོམས་ནས་ནི་བོད་ལ་སངས་རྒྱས་ཀྱི་བསྟན་པ་འདི་བཙུགས་རེད། སྤྱིར་བཏང་གི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་འཕེལ་རིམ་གྱི་དབང་དུ་བཏང་ན། ད་ལྷ་ཐོ་ཐོ་རི་གཉན་བཙན་གྱི་རིང་ལ་དབུ་བརྙེས། དེ་ནས་སྲོང་བཙན་སྒམ་པོའི་སྲོལ་བཏོད། ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱི་རིང་ལ་དེ་ནས་དར་ཞིང་རྒྱས་པར་མཛད་པའི་ནང་ནས་གཙོ་བོ་དར་ཞིང་རྒྱས་པར་མཛད་པ་དེ། ད་གཙོ་བོ་དེ་ག་དུས་ཡོང་གི་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་པདྨ་སམ་བྷ་ཝ་བོད་ལ་ཕེབས་པ་ནས་བཟུང་སྟེ་ཡོང་གི་ཡོད་རེད། དེ་ནས་བཟུང་སྟེ་ད་ལྟའི་བར་དུ་ད་བོད་ཁོང་པ་ཅན་དང་ཕྲེང་བ་ཅན་ཞིག་ཡིན་ན། དེ་ད་མགུར་རིན་པོ་ཆེ་དེ་རྩ་ཆེན་པོ་མི་བརྩི་མཁན་དེ་ཧ་ཅང་ཉུང་ཉུང་ཞིག་མ་གཏོགས་མེད་པ་རེད། མ་ཟད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཡང་ག་འདྲ་གསུངས་ཡོད་རེད་ཟེར། བོད་ཀྱི་བླ་མའི་སྐལ་བ་མགུར་ཉིད། ལྷ་སྐལ་ཇོ་བོ་ཐུགས་རྗེ་ཆེན་པོ་ཡིན། ད་དེའི་ཚིག་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་རེད། བོད་ཀྱི་བླ་མའི་སྐལ་བ་མགུར་རིན་པོ་ཆེ་དང་ལྷའི་སྐལ་བ་དེ་ཐུགས་རྗེ་ཆེན་པོ་རེད། ད་ཐུགས་རྗེ་ཆེན་པོ་དང་མགུར་རིན་པོ་ཆེ་གཉིས་ཀ་ཡང་དོན་ལ་དེ། ཆོས་སྐུ་འོད་དཔག་མེད་པ། ལོངས་སྐུ་སྤྱན་རས་གཟིགས་དབང་། སྤྲུལ་སྐུ་པདྨ་འབྱུང་གནས་གསུངས་ནས། དེ་ནས་ཆོས་སྐུའི་ངོ་བོ་འོད་དཔག་མེད་དང་ལོངས་སྐུ་སྤྱན་རས་གཟིགས་དང་སྤྲུལ་སྐུ་པདྨ་འབྱུང་གནས་དེ་སྐུ་གསུམ་དབྱེར་མེད་ཀྱི་བདག་ཉིད་དོན་ལ་ཐ་དད་མེད་པ། འོ་དེ་འདྲ་ཞིག་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་མགུར་རིན་པོ་ཆེ་ཟེར་བ་དེ་སྤྱིར་བཏང་གི་བོད་ལ་ད་ཕེབས་ནས་དེ་ནས་དང་པོ་བསམ་ཡས་ཀྱི་ས་འདུལ་མཛད། རབ་གནས་མཛད། ལྷ་སྲིན་དམ་ལ་བཏགས། དེ་ནས་རྒྱལ་པོ་རྗེ་འབངས་25ལ་སོགས་པ་སྨིན་གྲོལ་ལ་བཀོད། དེ་ནས་རྔ་ཡབ་ཟངས་མདོག་དཔལ་རི་ལ་གུང་ཐང་ལ་ཁ་ནས་ཕེབས་པ་ལ་སོགས་པ་དེ་འདྲའི་གི་ད་ལོ་རྒྱུས་གསུང་གི་ཡོད་རེད། དེ་དང་བཞིན་གུ་རུ་རིན་པོ་ཆེ་གི་རྣམ་ཐར་གྱི་དབང་དུ་བཏང་ན་ད། གཏེར་མའི་ཕྱོགས་ཀྱི་ད་ཨོ་རྒྱན་གླིང་པའི་བཀའ་ཐང་བྱེ་བྲག་མ་ལྟ་བུ་ཡོངས་གྲགས་ཀྱི་དེ་གུ་རུ་རིན་པོ་ཆེའི་རྣམ་ཐར་གྲངས་མེད་ཡོད་རེད་ལ། ཡང་རྣམ་ཐར་ཡིད་ཆེས་སེམས་ལྡན་ལྟ་བུ་ད་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་དང་སོ་ཐོག་བློ་གྲོས་རྒྱལ་མཚན་ལ་སོགས་པའི་མཛད་པ་དེ་འདྲའི་གི་ཡང་རྣམ་ཐར་རིགས་མང་པོ་ཡོད་རེད། གང་ཡིན་མིན་ལ་མ་ལྟོས་པར་ང་ཚོ་ཁྱད་པར་འདི་ད་སྔ་འགྱུར་རྙིང་མའི་གཏེར་ཆོས་ལ་ཆ་རྒྱུས་ཡོད་མཁན་ཞིག་ཡིན་ན། དེ་ནི་གུ་རུ་མཚན་བརྒྱད་ཟེར་བ་དེ་དང་འབྲེལ་བའི་སྒྲུབ་ཐབས་མང་པོ་ཡོད་རེད། དེ་འདྲ་ཡོད་དུས་གུ་རུ་མཚན་བརྒྱད་ཟེར་བ་དེ་རྟག་པར་ཡོང་གི་ཡོད་རེད་ད། ཡོད་དུས་དེའི་གུ་རུ་དེ་ལ་དོན་གཅིག་ལ་མཚན་གྱི་རྣམ་གྲངས་མ་འདྲ་བ་བརྒྱད་ཡོད་པའི་རྒྱུ་མཚན་གྱིས་མཚན་བརྒྱད་ལབ་ན་ཡང་འགྲིག་གི་ཡོད་ས་རེད། ཡང་མཚན་བརྒྱད་ཟེར་བ་དེ་གུ་རུ་རིན་པོ་ཆེ་གི་ཁོང་གི་ད་ང་ཚོ་གི་ཁ་སྐད་ནས་ཞུས་ན་སྐུ་ཚེ་ཧྲིལ་པོ་ལ་ནི་སྒྲུབ་གནས་མ་འདྲ་བ་བརྒྱད། ཡང་ན་ས་ཆ་མ་འདྲ་བ་བརྒྱད་ལ་སོགས་པར་དེ་ནི་མཛད་པ་མ་འདྲ་བ་བརྒྱད་བསྐྱངས་པ་ལ་འབྲེལ་བའི་ཐོག་ནས་ཨེ་ནི་གུ་རུ་མཚན་བརྒྱད་དུ་ཡོང་གི་ཡོད་རེད། ད་གུ་རུ་མཚན་བརྒྱད་ཟེར་བ་དེ་སྤྱིར་བཏང་གི་ཨོ་རྒྱན་ཆེན་པོ་གི་ད་སྐུ་ཚེ་གི་རྣམ་ཐར་ཧྲིལ་པོ་གི་དེ་གི་མཚོན་བྱེད་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་རེད། དེ་འདྲ་ཡིན་དུས་ཚེས་10ཟེར་ཡོང་དུས་ཡང་ནམ་རྒྱུན་ཚེས་10འི་གསོལ་འདེབས་ལ་སོགས་པའི་སྐབས་སུ་སྤྱིར་ཟླ་བ་དང་པོ་ནས་12ཀྱི་བར་གྱི་ཚེས་པ་10ཡོངས་རྫོགས་གུ་རུ་རིན་པོ་ཆེ་གི་མཛད་པ་ཁྱད་པར་ཅན་དང་བསྟན་པ་དང་འབྲེལ་བའི་དུས་ཤིག་ཆགས་ཡོད་རེད། དཔེ་དེ་ནང་བཞིན་འདི་གུ་རུ་མཚན་བརྒྱད་འདི་ཡང་དེ་ནི་གུ་རུ་རིན་པོ་ཆེ་གི་མཛད་པ་ཁྱད་པར་ཅན་བསྟན་པའི་དུས་དང་རེ་བ་ཞིག་ཆགས་ཀྱི་ཡོད་རེད། འདི་ཧ་ཅང་གལ་ཆེན་པོ་རེད། འདི་གི་དུས་མ་རེད། དགོངས་དག་དེ་གི་དེའི་གནས་སྐབས་ཤིག་ཆགས་ཀྱི་ཡོད་རེད། འོ་དེ་རེད། སྐབས་དེའི་ཡིན་རྒྱུ་དེ་གུ་རུ་རིན་པོ་ཆེ་གཅིག་རེད། འོ་དེ་འདྲ་རེད། ད་དེ་ལྟ་བུའི་གུ་རུ་རིན་པོ་ཆེ་གི་མཚན་བརྒྱད་ཀྱི་སྐོར་དེ་སྤྱིར་བཏང་གི་གསུང་རབ་མང་པོའི་ནང་ནས་ཡོང་གི་ཡོད་རེད། ད་ཡིན་ནའང་སྔ་འགྱུར་རྙིང་མ་པའི་ཕྱོགས་ནས་སྐད་གྲགས་ཆེ་ཤོས་གལ་ཆེ་ཤོས་དེ་གུ་རུ་ཆོས་དབང་གི་བླ་མ་གསང་བ་འདུས་པ་ཟེར་བ་དེ་རེད། བླ་མ་གསང་བ་འདུས་པ་ཟེར་བ་དེ་སྤྱིར་བཏང་གི་ང་ཚོ་ནམ་རྒྱུན་གསར་མའི་ལུགས་ལ་ཡང་གསང་བདེ་འཇིགས་གསུམ་ཟེར་བ་ལྟ་བུ་གསང་བ་འདུས་པ་ཟེར་ཡི་དམ་གཅིག་ཡོད་གི་ཡོད་རེད། གསང་འདུས་ཟེར་རྒྱུད་གཅིག་ཡོད་གི་རེད། དེ་མ་རེད། མིང་གཅིག་རེད། དོན་གྱིས་འདི་སྐབས་སུ་བླ་མ་གསང་བ་འདུས་པ་ཟེར་བ་དེ་གུ་རུ་རིན་པོ་ཆེ་གི་བླ་སྒྲུབ། གུ་རུ་རིན་པོ་ཆེ་གི་སྒྲུབ་ཐབས་གཅིག་གི་མིང་ལ་བླ་མ་གསང་བ་འདུས་པ་ལབ་ཀྱི་ཡོད་རེད། འདི་ད་ལྟའི་ཆ་ལ་སྔ་འགྱུར་རྙིང་མ་པ་ལ་སོགས་པ་མང་པོ་ཞིག་གི་ལོ་རེ་རེའི་ནང་གི་ད་གར་འཆམ། ཚེས་10འི་གར་འཆམ་དང་འབྲེལ་བའི་སྒྲུབ་ཆེན་གི་ད་འདོན་རྒྱུ་དེ་ཡང་གཙོ་བོ་གུ་རུ་ཆོས་ཀྱི་དབང་ཕྱུག་གི་བླ་མ་གསང་བ་འདུས་པ་འདི་ཆགས་ཀྱི་ཡོད་རེད། ད་ཡང་གུ་རུ་ཆོས་ཀྱི་དབང་ཕྱུག་ལབ་པ་དེ་སྤྱིར་སྔ་འགྱུར་རྙིང་མ་པ་ལ་གཏེར་ཆེན་108། གཏེར་ཕྲན་1002་ཟེར་མང་པོ་གསུང་གི་ཡོད་རེད་དེ། དེའི་ནང་གི་ཉི་ཟླ་ལྟ་བུའི་གཏེར་ཆེན་གཉིས་ཡོད་པ་དེ་གཏེར་ཁ་གོང་འོག་ཟེར་ནས། ད་གུ་རུ་ཆོས་ཀྱི་དབང་ཕྱུག་དང་མངའ་བདག་ཉང་ཉི་མ་འོད་ཟེར་གཉིས་ཀ་རེད། དེ་ཡིན་དུས་དེའི་གུ་རུ་ཆོས་ཀྱི་དབང་ཕྱུག་གི་གཏེར་བྱོན་བླ་མ་གསང་བ་འདུས་པའི་ནང་དུ་ད་དང་པོ་ཅིག་སྒོམ་ཁོག་གི་བསྐྱེད་རིམ་གྱི་སྐབས་སུ་ཡང་ཨ་ནི་གུ་རུ་མཚན་བརྒྱད་རེ་རེ་ནས་གསལ་བཏབ་དང་གསུངས་ཡོད་རེད། ཨ་ནི་མར་ལས་བྱང་གི་མཇུག་ཏུ་ད་ཁོག་གཞུང་ན་བསྟོད་པ་ཡོད་རེད་བ། མཆོད་བསྟོད་ཟེར་བ་དེ་ཡོང་གི་ཡོད་རེད། བསྟོད་པ་གི་སྐབས་སུ་ཡང་གུ་རུ་མཚན་བརྒྱད་རེ་རེ་ལ་བསྟོད་པ་མཛད་ཡོད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོ་གི་ཧ་ཅང་ད་ལྟའི་དྲི་ལན་སྟབས་བདེ་ཞིག་ཉུང་ཉུང་ཞིག་ཡིན་ཙང་། དེ་ནས་གུ་རུ་མཚན་བརྒྱད་རེ་རེ་གི་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་ལ་སོགས་པ་ཚང་མ་ཤེས་ཐུབ་ཀྱི་མ་རེད། ཡིན་ནའང་ང་ཚོ་གནའ་སྔ་མོ་ནས་ཕ་ཡུལ་ན་ཡང་བོད་ལ་དེ་འདྲའི་བཞེངས་སྲོལ་ཡོད་རེད། མཚན་བརྒྱད་དགུ་ཐང་ཟེར་ནས་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་གང་ལྟར་ཡང་གཙོ་བོ་དེ་གུ་རུ་མཚན་བརྒྱད་ཟེར་བ། འོ་དེ་ཡིན་དུས་ཀྱི་དེ་གུ་རུ་མཚན་བརྒྱད་དེ་ད་ད་ལྟ་ངའི་རྒྱབ་ལྗོངས་ལ་ཤར་བཞིན་པའི་གུ་རུ་མཚན་བརྒྱད་འོ་ད་དེ་རེད། དེ་ནས་གཙོ་བོ་དེ་གུ་རུ་པདྨ་འབྱུང་གནས་ལ་འཁོར་སྤྲུལ་པའི་གུ་རུ་མཚན་བརྒྱད་གསུངས་ནས། ཨ་ནི་བླ་མ་གསང་འདུས་ཀྱི་འགྲེལ་བཤད་ཀྱི་ནང་ལ་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་ན་འདྲ། ད་གང་ལྟར་ཡང་ནི་གཙོ་བོ་གུ་རུ་མཚོ་སྐྱེས་རྡོ་རྗེའམ་གུ་རུ་རཀྴ་ཐོད་ཕྲེང་ངམ་གང་ཡིན་ན་ཡང་དེ་ཡི་རྣམ་པའི་སྤྲུལ་བསྒྱུར་མ་ངེས་པ་བརྒྱད་མཚོན་པའི་ཆེད་དུ་ཨ་ནི་གུ་རུ་མཚན་བརྒྱད་ཡོད། ད་འདི་ཐང་ག་གི་ནང་ན་ད་དུང་གཡས་གཡོན་གཉིས་ན་གཉིས་ཡོད་པ་དེ་གུ་རུའི་གཟུངས་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ལྷ་ལྕམ་མནྡ་ར་བ་གཉིས་ཀ་རེད། གཞན་པ་ཐད་ཀ་ན་ད་བརྒྱད་ཡོད་པ་དེ་སྤྲུལ་པའི་གུ་རུ་མཚན་བརྒྱད་ཆགས་ཡོད་རེད། འོ་དེ་རེད། ད་དེ་ལྟ་བུའི་སྤྲུལ་པའི་གུ་རུ་མཚན་བརྒྱད་དེ། དེ་ནས་དང་པོ་དེ་པདྨ་འབྱུང་གནས་རེད། པདྨ་འབྱུང་གནས་ཟེར་བ་དེ་ག་འདྲ་མཚོན་གྱི་ཡོད་རེད་ཟེར་ན། ད་ནམ་རྒྱུན་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས་ཟེར་བ་འོ་དེ་རེད། དེ་གུ་རུ་མཚན་བརྒྱད་ཀྱི་ནང་ནས་གུ་རུ་པདྨ་འབྱུང་གནས་འོ་དེ་འདྲ་རེད། ད་ལྟ་སྐུ་མདོག་སྔོན་པོ་འོ་དེ་འདྲ། དེ་ནས་ད་གཉིས་པ་དེ་གུ་རུ་པདྨ་སམྦྷ་ཝ་རེད། ད་གུ་རུ་པདྨ་སམྦྷ་ཝ་དེ་ད་དང་པོ་གུ་རུ་རིན་པོ་ཆེ་དེ་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་དྷ་ན་ཀོ་ཤའི་མཚོ་གླིང་ནས་བརྫུས་ཏེ་སྐྱེས་པའི་སྐབས་སུ། དེའི་གི་མེ་ཏོག་པདྨའི་སྡོང་པོ་གི་སྒང་ལ་བཞུགས་པའི་གུ་རུ་རིན་པོ་ཆེ་དེ་གུ་རུ་པདྨ་འབྱུང་གནས་རེད། དེ་ནས་དུར་ཁྲོད་བསིལ་བ་ཚལ་དུ་ད་ཡུལ་དབུས་ཀྱི་རྒྱ་གར་རྡོ་རྗེ་གདན་གྱི་འགྲམ་གྱི་དུར་ཁྲོད་བསིལ་བའི་ཚལ་དེ་ཡང་གུ་རུ་རིན་པོ་ཆེའི་སྒྲུབ་གནས་ཆགས་ཡོད། དེ་ལ་ད་བསིལ་བ་ཚལ་གྱི་དུར་ཁྲོད་དུ་ཡོན་ཏན་སྣ་ཚོགས་དངོས་གྲུབ་བརྙེས། པདྨ་སམྦྷ་ཞེས་སུ་གྲགས་གསུངས་ནས། དེ་ནས་གུ་རུ་པདྨ་སམྦྷ་ཝ་དེ་དུར་ཁྲོད་བསིལ་བའི་ཚལ་ན་བཞུགས་པའི་སྐབས་སུ་དེ་ནས་དེའི་མཚན་དེ་ཆགས་ཡོད། ད་ད་ལྟ་འདི་ལ་གསུང་སྟངས་ཅུང་ཟད་མ་འདྲ་བ་འདི་ཡོང་གི་རེད་དེ། ད་ལྟ་དེ་ང་ཚོ་བླ་མ་གསང་བ་འདུས་པའི་ལས་གཞུང་ གུ་རུ་ཆོས་ཀྱི་དབང་ཕྱུག་གི་དགོངས་པ་ལྟར་དུ་མར་གསུངས་ཡོང་ན་དེ་འདྲ་རེད། དེ་ནས་གསུམ་པ་དེ་གུ་རུ་བློ་ལྡན་མཆོག་སྲེད་ཟེར་བ་དེ་རེད། ད་གུ་རུ་བློ་ལྡན་མཆོག་སྲེད་ཟེར་བ་དེ་ག་རེ་རེད་ཟེར་ན། དེ་ནས་རང་ག་ར་ཏི། གནས་མཆོག་རང་ག་ར་ཏི་ཟེར་བའི་གནས་མཆོག་དེ་ནས་ཞིག་ནས་ཨ་ནི་ཐམས་ཅད་མཁྱེན་པའི་དངོས་གྲུབ་བརྙེས་ཟེར། ད་འདིའི་བཀའ་ཐང་བཤད་གྲགས་པའི་ནང་ན་ཡང་གུ་རུ་རིན་པོ་ཆེ་གི་སྐྱེས་བུ་དམ་པ་མང་པོ་གི་ཞབས་ལ་གཏུགས་ནས་ཐུན་མོང་ནས་ཐུན་མོང་མ་ཡིན་པའི་བར་གྱི་རིག་པའི་གནས་མཐའ་དག་སྦྱང་བ་མཛད་པའི་ཚུལ་གསུངས་ཡོད་རེད། དེ་ཚོ་དང་འབྲེལ་བ་ཡོད་རེད། གུ་རུ་བློ་ལྡན་མཆོག་སྲེད་ཟེར་བ་དེ་རེད། མ་ཧཱ་གུ་རུ་བློ་ལྡན་མཆོག་སྲེད་མཁྱེན་ནོ་ཟེར་བ་ལྟ་བུ་ནི་འཇམ་མགོན་མི་ཕམ་གྱི་གསུང་ལ་སོགས་པའི་ནང་ལ་རྟག་པར་ཡོང་གི་ཡོད་རེད། གུ་རུ་བློ་ལྡན་མཆོག་སྲེད་རེད། དེ་རེད། དེ་ནས་ད་གུ་རུ་པདྨ་རྒྱལ་པོ་ཟེར་བ་དེ་དེ་ནས་འདིའི་ནང་ལ་དུར་ཁྲོད་དགའ་བ་ཚལ་ཟེར་བ་དེ་ན་བཞུགས་པའི་སྐབས་སུ་ཁམས་གསུམ་དབང་དུ་དགའ་བ་ཚལ་གྱི་དུར་ཁྲོད་དུ་ཁམས་གསུམ་དབང་སྡུད་དངོས་གྲུབ་བརྙེས། པདྨ་རྒྱལ་པོ་ཞེས་སུ་གྲགས་གསུངས། འོ་དེ་གུ་རུ་པདྨ་རྒྱལ་པོ་དེ་དེའི་སྐབས་སུ་རེད། དེ་ནས་ད་དེའི་ཐ་མ་དེ་ལ་དེ་ནས་ཡང་གཉིས་པ་དེ་ལ་གཉིས་པ་ཟེར་ན་འདྲ། དེའི་གཞུག་ལ་ནི་དེ་ནས་གུ་རུ་ཉི་མ་འོད་ཟེར་རེད། ད་གུ་རུ་ཉི་མ་འོད་ཟེར་དེ་དུར་ཁྲོད་སོ་ས་གླིང་དུ་བཞུགས་པའི་སྐབས་ཀྱི་དེ་མཛད་པ་དང་འབྲེལ་བ་ཡོད་རེད། སྤྱིར་བཏང་གི་འདི་བཀའ་ཐང་བཤད་གྲགས་མའི་ནང་ན་ཡང་དུར་ཁྲོད་སོ་ས་གླིང་དུ་བཞུགས་པའི་ལེའུ་ཟེར་ལེའུ་ཁོ་རང་ལོགས་སུ་ཡོད་རེད་ད། ད་ཡིན་ན་ཡང་འདི་སྐབས་སུ་སོ་ས་གླིང་གི་དུར་ཁྲོད་དུ་འགྲོ་བ་འདུལ་བའི་དངོས་གྲུབ་བརྙེས། ཉི་མ་འོད་ཟེར་ཞེས་སུ་གྲགས། གསུངས་ནས་དེ་ནི་དེ་རེད། དེ་ནས་གུ་རུ་ཤཱཀྱ་སེང་གེ་འདི་དེ་ནས་ཟ་ཧོར་གྱི་ཡུལ་དུ་ཕེབས་པའི་སྐབས་སུ་ད། དེ་ནས་ཟ་ཧོར་རྒྱལ་པོའི་ཡུལ་དབུས་སུ་བདུད་འདུལ་དྲག་པོའི་དངོས་གྲུབ་བརྙེས། དེ་ནས་ཤཱཀྱ་སེང་གེ་ཞེས་སུ་གྲགས་གསུངས་ནས་དེ་ནས་གུ་རུ་ཤཱཀྱ་སེང་གེ་དེ་ཟ་ཧོར་རྒྱལ་ཁམས་ཆོས་ལ་བཀོད་པའི་སྐབས་དེ་ལ་འབྲེལ་བ་ཡོད་ས་རེད། དེ་ནས་གུ་རུ་སེང་གེ་སྒྲ་སྒྲོགས་དེ་ད་མ་ག་དྷ་ནས་དེ་ནས་མུ་སྟེགས་པ་རྣམས་ཀྱིས་ནང་པ་ལ་རྩོད་པ་བྱས་ནས་མུ་སྟེགས་པའི་པཎྜི་ཏ་མང་པོ་དེ་ནས་ནང་པའི་པཎྜི་ཏ་རྣམས་ཀྱིས་མུ་སྟེགས་པ་རྣམས་མ་ཐུབ་པ་ལ་སོགས་པ་དེ་འདྲའི་གི་དང་འབྲེལ་བའི་སྒོ་ནས་ཨ་ནི་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནས་ཨ་ནི་མཐུ་དང་ནུས་པའི་ཚར་བཅད་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་མ་ག་དྷ་ཡི་གྲོང་ཁྱེར་དུ་མུ་སྟེགས་འདུལ་བའི་དངོས་གྲུབ་བརྙེས། དགོངས་དག་རེད། དེ་གི་སེང་གེ་སྒྲ་སྒྲོགས་ཞེས་སུ་གྲགས་ཤིང་གུ་རུ་སེང་གེ་སྒྲ་སྒྲོགས་དེ་དེ་རེད། དེ་ནས་ད་གུ་རུ་རྡོ་རྗེ་གྲོ་ལོད་རེད་བ། གུ་རུ་རྡོ་རྗེ་གྲོ་ལོད་དེ་གང་རེད་ཟེར་ན་སྟག་ཚང་སེང་གེ་བསམ་འགྲུབ་ཏུ་དྲེགས་པ་ཚར་གཅོད་དངོས་གྲུབ་བརྙེས་རྡོ་རྗེ་གྲོ་ལོད་ཞེས་སུ་གྲགས་ཟེར། ད་སྟག་ཚང་སེང་གེ་བསམ་འགྲུབ་དེ་ཕལ་ཆེར་དེང་སང་ད་ལྟ་འབྲུག་ཡུལ་ན་ཡོད་པའི་སྟག་ཚང་འོ་ད་དེ་ཡིན་གི་ཡོད་རེད། དེ་འདྲའི་དེ་དེ་འདྲའི་སྤ་གྲོ་སྟག་ཚང་ཟེར་བ་དེ་འབྲུག་སྤ་གྲོ་སྟག་ཚང་འཛམ་བུ་གླིང་གི་ཧ་ཅང་སྐད་གྲགས་ཆེ་བའི་དེ་འདྲའི་གི་ཡུལ་སྐོར་ཟེར་ན་འདྲ་ད་གང་ལྟར་ཡང་དེ་ལྟ་བུའི་གི་གནས་སྐོར་འགྲོ་ས་དང་ནི་དམིགས་བསལ་གྱི་ཡ་མཚན་ཆེན་པོ་བྱེད་ས་གི་དེ་འདྲའི་གི་ས་ཆ་ཞིག་ཆགས་ཀྱི་ཡོད་རེད། གཅིག་ན་གུ་རུའི་སྒྲུབ་གནས་རེད། གཉིས་ན་དེ་ལྟ་བུའི་བྲག་གཡང་གཡང་ཁ་ཆེན་པོ་ཞིག་ན་དམིགས་བསལ་གྱི་དེ་འདྲའི་གི་དགོན་པ་ཡོད་པ་དེ་མི་ཚང་མ་ཧང་སང་གི་ཡོད་རེད། ཧ་ལས་གི་ཡོད་རེད། ད་ཡིན་ན་ཡང་མི་རྣམས་བོད་དང་ད་འབྲུག་དང་འདི་རིགས་འདི་ཁྱད་པར་དུ་དེ་གུ་རུ་རིན་པོ་ཆེ་ཟེར་འོང་དུས་ད་ཧང་སང་ཡག་གི་དད་པ་དང་གུས་པ་བླ་ན་མེད་པ་ཡོད་པ་དང་དེའི་གདུལ་ཞིང་ཡིན་པའི་རྒྱུ་མཚན་གྱིས་ད་སྟག་ཚང་སེང་གེ་བསམ་འགྲུབ་ཀྱི་ཕུག་པ་དེ་ནི་རྩ་ཆེན་པོ་ཡིན་ཙང་མི་རྣམས་ཀྱིས་མི་དེའི་སྙིང་རུས་དང་དེ་ནས་སེམས་ཤུགས་དང་ཡིད་ཆེས་བློ་འགེལ་བྱེད་ཚར་བ་ཡིན་ན་གང་ཡང་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་ས་རེད། འོ་དེ་རེད། དེ་ནས་ད་དེ་དང་མཉམ་དུ་དེ་ནས་ཁོང་རྣམ་པའི་ཡོན་ཏན་བརྗོད་པའི་ཆ་ནས་དེ་ནས་བསྟོད་པ་ཞིག་ཡོད་ཀྱི་ཡོད་རེད། དེའི་བསྟོད་པ་དེ་ཡང་བླ་མ་གསང་བ་འདུས་པའི་ལེགས་བཤད་རབ་གསལ་སྙིང་པོ་རབ་གསལ་གྱི་ནང་ན་ཡོད་རེད། ད་དེའི་ནང་ན་སྤྱིར་བཏང་གི་སྒང་ལ་དེ་ནས། འོ་དེ་གི་གོ་རིམ་དེ་ཅུང་ཟད་མ་འདྲ་བ་ཡོད་རེད། ད་ཡིན་ན་ཡང་འདི་རེད་བ། མ་ཆགས་སྐྱོན་གྱིས་མ་གོས་པ། པདྨ་འབྱུང་གནས་སྐུ་ལ་བསྟོད། ད་དེ་རེད་བ། ཕ་ཡི་རྒྱུད་ལ་མ་སྐྱེས། མ་ཡི་རྐྱེན་ལ་མ་ལྟོས། རང་བྱུང་རིག་པ་ཐོལ་སྐྱེས་ཀྱི་ཚུལ་དུ་ཕེབས་པ་ཡིན་ཙང་མ་ཆགས་སྐྱོན་གྱིས་མ་གོས་པ་ཟེར། པདྨ་ཆུ་ཡིས་མ་གོས་པ་དང་འདམ་གྱིས་མ་གོས་པ་ནང་བཞིན་མེ་ཏོག་པདྨའི་སྦུབས་ལས་སྐྱེ་བའི་སྐབས་སུ་ཨ་ནི་དེ་མངལ་གྱི་དྲི་མས་མ་གོས་པ་དང་ཨ་ནི་འཇིག་རྟེན་གྱི་སྐྱོན་གྱིས་མ་གོས་པ། མདོར་ན་དེ་ལྟ་བུའི་སངས་རྒྱས་གཉིས་པ་ཡིན་པའི་རྒྱུ་མཚན་གྱིས་མ་ཆགས་སྐྱོན་གྱིས་མ་གོས་པ། པདྨ་འབྱུང་གནས་སྐུ་ལ་བསྟོད། ཨ་ནི་ཡོན་ཏན་ཐམས་ཅད་རབ་རྫོགས་པ། པདྨ་སམ་བྷའི་སྐུ་ལ་བསྟོད། ཤེས་བྱ་ཀུན་ལ་མ་རྨོངས་པ། བློ་ལྡན་མཆོག་སྲེད་སྐུ་ལ་བསྟོད། ཁམས་གསུམ་སྲིད་གསུམ་དབང་དུ་བསྡུས། པདྨ་རྒྱལ་པོའི་སྐུ་ལ་བསྟོད། ད་འཇིག་རྟེན་ང་རྒྱལ་པདྨ་རྒྱལ་པོ་ཟེར། རིག་གནས་ཨོ་རྒྱན་རྒྱལ་པོའི་སྲས་སུ་འཁྲུངས་ལ་སོགས་པ་དེ་ནི་པདྨ་རྒྱལ་པོ་དང་འབྲེལ་བ་མང་པོ་གསུང་གི་ཡོད་རེད། རྨོངས་པའི་མུན་སེལ་འགྲོ་བ་འདིར། ཉི་མ་འོད་ཟེར་སྐུ་ལ་བསྟོད། ལོག་འདྲེན་བདུད་བཞི་འདུལ་མཛད་པ། ཤཱཀྱ་སེང་གེའི་སྐུ་ལ་བསྟོད། མུ་སྟེགས་དམ་སྤྲུལ་འདུལ་མཛད་པ། སེང་གེའི་སྒྲ་སྒྲོགས་སྐུ་ལ་བསྟོད། དྲག་པོའི་དགྲ་བགེགས་ཚར་གཅོད་པ། རྡོ་རྗེ་གྲོ་ལོད་སྐུ་ལ་བསྟོད། འོ་དེ་བྱས་ནས་རེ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 ་གི་དེ་ནས་གསུངས་ཡོད། ཁྱད་པར་དུ་ད་ལྟ་གུ་རུ་རྡོ་རྗེ་གྲོ་ལོད་དེ་ད་ལྟ་བལ་ཡུལ་ཡང་ལེ་ཤོད་ཀྱི་བྲག་ཕུག་གི་དེ་ལ་སོགས་པ་ནས་དེ་ནི་གུ་རུ་རྡོ་རྗེ་གྲོ་ལོད་ཀྱི་ཡང་དང་འབྲེལ་བའི་ཐོག་ནས་དེ་ནི་མཛད་པ་བསྐྱངས་པ་དེ་འདྲ་ཡང་མང་པོ་ཡོད་རེད། ད་གསོལ་འདེབས་ལེའུ་བདུན་མ་གི་ནང་ལ་ཡང་འདི་དང་ཆ་འདྲ་བ་བྱས་ནས་ཡོད་རེད་བ། འོ་དེ་རེད། ད་ཡིན་ན་ཡང་གསོལ་འདེབས་ལེའུ་བདུན་མ་གི་ངོས་ནས་མཇུག་ཏུ་དེ་ནི་ཡང་གུ་རུ་རིན་པོ་ཆེའི་རྣམ་ཐར་བརྗོད་པའི་སྐབས་སུ་དེ་དག་དང་འབྲེལ་བའི་སྒོ་ནས་གསུང་གི་ཡོད་རེད། ལྷོ་ནུབ་རྔ་ཡབ་གླིང་ཕྲན་སྲིན་པོའི་ཡུལ། སིནྡྷུ་རྒྱ་མཚོ་རོལ་པའི་མཚོ་གླིང་དུ། ཀླུ་རྒྱལ་འཇོག་པོ་གནས་པའི་ཁང་སྟེང་དུ། པདྨ་འབར་བའི་སྡོང་བོ་ལ། རང་བྱུང་ངོ་མཚར་ཅན་ལ་གསོལ་བ་འདེབས། ཕ་དང་མ་མེད་ཀྱི་རིགས་ཀྱི་རྒྱུ་དང་རྒྱུ་མི་རྒྱུ་མ་རིག་པ་འདི་ཡང་རིགས་མཚོ་ལུས་སྦྱིན་གྱི་རིགས་མཚོ་སྐྱེས་རྡོ་རྗེ་ལ། ལུས་སྦྱིན་རྒྱལ་པོ་ཨིནྡྲ་བོ་དྷི་རྒྱ་མཚོ་ཆེན་པོ་ལ་ནི་ཉེ་ཐེ་ཤེས་དད་པའི་རྒྱ་ནག་རྒྱལ་པོ་ང་རྒྱལ་པོ་ཆོས་ཀྱི་ཁྲིམས་ཀྱི་སྡེ་རྒྱལ་པོ་ཐོར་ཅོག་ཅན་ལ་སོགས། ལྷོ་ཕྱོགས་སརྦ་ཚར་གྱི་དུར་ཁྲོད་དུ། རྒྱ་གྲི་སྤངས་ནས་དུར་གྱི་ཁྱིམ་དུ། ད་ན་ག་ནས་བརྗོད་རིགས་དགོངས་པའི་མ་བུ་མཁའ་འགྲོ་རྣམས་ཀྱི་དབང་དུ། ཤ་མདངས་རག་སྐྱེས་ད་ལ་སོགས། ཕྱོགས་བཞི་དུར་ཁྲོད་ཀུན་ཏུ་སྤྱོད་པ་འདི། ཡེ་ཤེས་མཁའ་འགྲོ་རྣམས་ཀྱིས་བྱིན་གྱིས་རློབས། རྡོ་རྗེ་ཕག་མོ་ཤ་སྣང་དངོས་གྲུབ་ཏུ། ནམ་མཁའི་གཟའ་ཆེན་ཐམས་ཅད་རྡོ་རྗེ་དྲག་པོ་རྩལ་ལ་སོགས། ལྷོ་ཕྱོགས་སརྦ་ཚར་གྱི་དུར་ཁྲོད་དུ། རྒྱ་གྲི་སྤངས་དུར་གྱི་ཁྱིམ་རྡོ་རྗེ་དྲག་པོ་རྩལ་ལ་སོགས། བྲག་དམར་བྱ་ཁྱུང་ཚལ་གྱི་སྐད་གཙང་དུ། གློག་པྲ་བྷ་ཧ་ཏི་ཅན་ངར་གྱི། རྣལ་འབྱོར་ཡོ་གི་ཆོས་ལ་སྦྱངས། ཡོ་ག་ར་ཏུ་ཐམས་ཅད་ཞལ་གཟིགས། ཤཱཀྱ་སེང་གེའི་སྐུ་ལ་གསོལ་བ་འདེབས། ད་དེའི་སྐབས་སུ་ཡང་གུ་རུ་རིན་པོ་ཆེ་གི་མཚན་བརྗོད་ཀྱི་མཛད་པ་དེ་ངོས་ཅུང་ཟད་མི་འདྲ་བ་ཞིག་གི་ཐོག་ནས་གསུང་གི་འདུག་འོ་ད་གང་ལྟར་ཡང་སྤྱིར་བཏང་གི་དེ་འདྲའི་མང་པོ་ཡོད་རེད་དེ། ད་ཡིན་ན་ཡང་དེ་ནི་གུ་རུ་རིན་པོ་ཆེ་གི་དེ་གི་རག་ཤ་ཐོད་ཕྲེང་རྩལ་ཟེར་བ་དེ་གུ་རུ་རིན་པོ་ཆེ་བོད་ནས་གུང་ཐང་ལ་ཁ་ནས་དེ་ནས་སྲིན་པོའི་མདུན་དུ་གཤེགས་པའི་ཚེ་དེ་ལྷོ་ནུབ་རྔ་ཡབ་གླིང་ཕྲན་སྲིན་པོའི་ཡུལ། སིནྡྷུ་རྒྱ་མཚོ་རོལ་པའི་མཚོ་གླིང་དུ་སོང་ནས་ཡང་ལྷོ་ནུབ་སྲིན་པོ་གི་མདུན་དུ་གཤེགས་པའི་ཚེ་ན་དེ་ནི་བོད་ཀྱི་གདུལ་བྱ་རྣམས་ཡོངས་སུ་སྐུ་དངོས་ཀྱི་གདུལ་བྱ་རྣམས་རྫོགས་པའི་ཚུལ་བསྟན་ནས་ཕེབས་པའི་སྐབས་སུ་ཡང་རག་ཤ་ཐོད་ཕྲེང་རྩལ་ཟེར་བ་དེ་འདྲ་ཡོད་རེད། དེ་ནི་དེ་དག་གི་དོན་དུ་དེ་སྐུ་མདོག་གི་ཕྱག་མཚན་རྣམ་པ་བཞེངས་སྟངས་ཅུང་ཟད་མ་འདྲ་བ་ཡོད་རེད་དེ། ད་ཡིན་ན་ཡང་དོན་གྱིས་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེར་བ་ལྟར་དུ་ཨ་ནི་གུ་རུ་རིན་པོ་ཆེ་རང་ལས་གཞན་པ་ཡོད་མ་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་གི་ད་གུ་རུ་མཚོ་སྐྱེས་རྡོ་རྗེ། གུ་རུ་སྣང་སྲིད་ཟིལ་གནོན་ཟེར་དེ་འདྲའི་ཅིག་ཡང་ཕྱག་དེ་ཚོ་གི་ཕྱག་གི་དེ་འདྲའི་ཕྱག་ལག་དེ་ཚོ་གི་ཅིག་རྐྱང་སྟངས་དང་དེ་འདྲའི་ཅུང་ཟད་ཅུང་ཟད་དེ་མ་འདྲ་བ་ཡོད་རེད་དེ། གང་ལྟར་ཡང་རུང་སྟེ། དོན་གྱིས་ཚང་མ་གུ་རུ་མཚན་བརྒྱད་ཀྱི་རྣམ་འཕྲུལ་ལས་ཡོད་མ་རེད། དེ་འདྲ་ཡིན་དུས་གུ་རུ་མཚན་བརྒྱད་ཟེར་བ་དེ། འོ་ད་དེ་རིང་ང་ཚོ་གི་ཅིག་རགས་རིམ་ཅིག་ཞུས་བཞག་པ་ཡིན་ན་དེ་འདྲ་རེད། ཨ་ནི་རྣམ་པ་ཚང་མ་གསན་གཟིགས་གནང་བ་བཀའ་དྲིན་ཆེ་ཞུ་གི་ཡོད།